མ་མདོར་ན་ཉུང་ཙམ་ཤར། ཞུ་རྒྱུ་བྱས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ། ད་ཨོ་རྒྱན་གླིང་ང་འཁྲུངས་ད་ཉུང་ཙམ་སེ། ཨ་ནི་ཁྱེད་ནུ། ཡིན་པོར་ད་ཞུར་མོ་ག་སོ་ཡ། ཀུན་ལ་ཁེ་ལེང་ཆེ། རྒྱལ་པོ་ལྷ་བཟང་སེ། ཨ་ནི་རྒྱལ་པོ་མར། ཨ་ནི་རྒྱ་ནག་མར་རྒྱང་འཕེལ་ཐོང་། སྤྲང་པོའི་ཚུལ་སྟོན། པ་ན་ལ་མ་སེ་གདན་འདྲེན་ཞུས། ཨ་ནི་རྒྱ་ནག་དང་རྒྱ་གར་བོད་ནེ་པཱལ་གནས་སྐོར་གནང་། ཨེ་ཅེ་ད་བཞུགས་ཐག་བཅད་པའི་ནང་ཚེ་སེམས་ཅན་ལས་དང་སྨོན་ལམ་ཅིག་གིས་ཨ་ནི་སོག་ཡུལ་ནང་སོག་ཨ་ལ་ཤ་ཉི་མེ་ཆེ་ཕེབས་ཡ། ཟླ་བ་12་པ་ཉིན་ལན་གཅིག་གསུམ་བཞུགས་ཁྲི་བརྩེགས་མར་ཨ་ནི་རྗེས་གནང་ནང་ཚོགས་གཙོ་བོ་བྱས་དབུ་ད་སྐྱོ་ལོ་བ་དཔེ་ན་ན་ཧ་སི་ནང་ཡོངས་སོགས་བད་ཀ་ཨ་ནི་མི་མང་ཤ་ཏུབ་ར་ཐང་ཨིད་པ་ཡོངས་སོགས་སྐྱོ་ལོ་ནས་ང་ཚུད་ཀྱ་ནི་ཡང་གནང་བ་ཡིན་པར་ནི་ནི་ད་ཀམ་ཁེ་ལེ་གཅིག་རོགས། ཡང་ཆུང་དུས་ནས་གྲུབ་པའི་སློབ་མའི་ཚོགས་ཀྱི་དབུ། ཀམ་ལེ་ཚུ་ཡ་ནན་པའི་ཡ། ཀམ་ཁེ་ལེ་གཅིག་རོགས། ད་དུང་གཡོར་ཚར་བ་ཡིན་པར། ད་དེ་ད་དེ་ཡུག་མུར་དེའུ་ཚོ་ཡང་ཆུང་དུས་ནས་གྲུབ་པའི་སློབ་མའི་ཚོགས་ཀྱི་དབུ་ཚུ་མུར་ལོང་ཡ། དབུ་ཚུ་མུར་ཀམ་ཁེ་ལེ་གཅིག་རོགས། དབུ་ཚུ་མར་གཡོར་དུ་མུར། ད་ཉོང་སོ་སོ་ཚོགས་སྐྱེ་ཆེ་བསམ་མ་ཐོང་བ་ཡ་ཡ། དོན་དག་ཆེ་ག་ཡ་ཧ་ཡ་གསུང་དོན་དག་ཆེ་ཉོང་ཚོགས་སུ་བསམ་མཐོང་ཡ། ཉན་རྒྱུག་དོན་དག་ཆེ་ངེ་རུ། ཨེ་ནི་ཁྱབ་བསྒྲགས་ཡག་ཏུ་མུར། ད་འུ་ཚོ་མུར། ཡང་ཆུང་དུས་ནས་དྲན་པའི་སློབ་མའི་ཚོགས། དུས་རྟག་ཏུ་ང་ཉིད་གཅིག་པུ་སེམས། ཆུ་གཞུང་ལས་བཏོན་པའི་ཉམས་མང་དྲག་ད་གང་དྲག་ཡོད་ཅེས་ཡིད་ལ་གཅགས་ངེ་འུ་སྐམ་འདི་ཚུགས། དོན་དག་ཆེ། ངས་ང་ནང་ནས་པྲུ་བ་ནས་ངས་ནི། ཨེ་ནི་དྲིལ་བུ་སེམས་ཐག་ཉེ་བོ་སློབ་མ་དབུ་ཚིམ་ཐི། མྱོང་ཚོར་སེ་ཆི་ངའི་ཕི་མ་རིག་དོན་དག་ཨ་ནི་སྡུག་བསྔལ་ཡག་ས་བཟོ་བོ་མུ་རུ་ཉག་ས་ད་ཨི་དང་། ཨ་ནི་དུབ་ག་ཡ་དེ་ནོ་ཉེ་ཉེ་ན་ང་དང་ཚིག་རང་མ་ནས་ཉ་ཤོག་སོང་ཡ་མ་སོ་ཏོ་ཡ་ས་སྐྱེམ་པའི་བརྩེ་བ་ཐོང་ཏོ་ཡ་སྡུག་བསྔལ་ཧྲན་མ་ན་སོ་དབུ་ཚིམ་ཐི་སྡུག་བསྔལ་དེ་ནོ་མུ་རུ་ཉག་ས། ཆུ་གཞུང་ལས་བཏོན་པའི་ཉོན་མོངས་དྲག་ཀྱང་། ད་གང་དྲག་ཡོད་ཅེས་ཡིད་ལ་གཅགས་ཀྱང་། ད་ལྟའི་ཡིར་སྐྱིད་སྡུག་ག་དུས་ནས་ན་བསམ་བསམ། ག་ཞིག་ན་ངའི་སེམས་མ་བསམ་དུ་རུ་ཉག་སེམས་མ་གང་ཉིད་རུ་དུ་རུ་ཉག་ཡིད་དོན་དག་ཡིད་ཅི་མུར། དེ་ཅིག་ཞུ་ཆེ། བོད་ཤིང་སྒོ་ཅན་གྱི་སྐྱེ་འགྲོ་ཀུན། དུས་ད་ལྟ་བདེ་སྡུག་ཅི་འདྲ་ཞེས། དེ་ཡང་བསྐྱར་བསམ་ན་སྙིང་རེ་རྗེ། དེ་རྣམ་པ་ཀུན་ཏུ་ཡིད་ལ་གཅགས། ཨ་ནི་བོད་ཁ་སེམས་ཅན། བོད་ཁ་བ་ཅན་གྱི་སེམས་ཅན་ཡོངས་རྫོགས། ད་ལྟའི་དུས་སུ་སྐྱིད་སྡུག་ག་དུས་ནས་ནེག་བསམ། ཉེག་བསམ་མ་བསྐྱར་ནས་བསྐྱར་དུ་ཨ་ནི་བསམ་བློ། ཨ་ནི་བསམ་མ་ག་རན་རོ་དུ་རུ་ཉེག་སྙིང་རྗེ་རོ་དུ་ཉེག་བསམ་ཐོངས། གལ་སྲིད་ནས་ངའི་དབུ་བསམ་བློ་འཁོར་ཡ། ཨེ་ནས་ངའི་རྣམ་པ་ཀུན་ཏུ་ཡིད་ལ་གཅགས་ཀྱིན། གལ་སྲིད་ན་ཨི་དང་ངའི་བསམ་པ། ངད་མ་ཐག་སོང་ངའི་བསམ་པ། ངད་ཕེད་མོ་ངའི་བསམ་པ། ཨེ་ནས་གྲན་འགྲོ་དུ་རུ་ངས་སོང་ཙི་ཡིན་པར་ད། ངའི་རྣམ་པ་ཀུན་ཏུ་ཡིད་ལ་གཅགས་ཀྱིན། ཨི་ཅི་ཞུ་བྱས་ད། སྤྱིར་བོད་དེ་ཁྲེལ་གཞུང་ཆུང་བའི་ཕྱིར། དྲིན་འཁོར་ཐབས་མེད་ཀྱང་ཤེས་མི་འགྱུར་ཉག་མ་གཞི་ང་དང་། བོད་པའི་ཉན་མཁན་རང་ཤར། བཀའ་དྲིན་བསྐྱངས་མཁན་དྲིན་ལན། བཀའ་དྲིན་བསམ་ཤེས་བསམ་མ། ད་ཆ་མ་ནུ་དེ་ཁོར་མེ་དེ་ཡུ་དེ་ཡིན་པ་རུ་ཉན། འཕགས་པ་སྤྱན་རས་གཟིགས་སེ་ང་དང་བོད་ཁ་བ་ཅན་མི་ཤར། ད་ཆ་མ་ནུ་པའི་བཀའ་དྲིན་ཡར་ཁྱོན་ནས་བཀའ་དྲིན་ང་དང་སེ་དྲིན་ལན་ལོག་མ་དེ་ཡུ་དེ་བཀའ་དྲིན་དེ་བསྐྱངས་ཚར་རུ་མི་ཤེས་དེ། འཕགས་པ་སྤྱན་རས་གཟིགས་བཀའ་དྲིན་ཞིག་ང་དང་སེ་སེམས་མ། བསམ་བློ་ཁོར་མེ་དེ་དུ་མུར་ཉན་མ་གན་དུ་མུར་ཉན། ད་བ་དེ་ནི་རང་སྒེར་དོན་དག་ད་ཆོས་ལུགས་ཡིན་ན་འདྲ་ལུང་པ་ལུང་ཚན་གྱི་ཕྱོགས་རིས་ཡག་སེ་དགོས་བྱས་ལ་ཕྱོགས་རིས་ཆེ་བའི་ཕྱིར་ལ་ཅི་འདྲ་བྱུང་ཞེས་སེམས་ལ་འཚེར་ཉེ། ཕྱོགས་རིས་ཡག་སེ་ཡ་སུ་ཡ་སེམས་བོད་སྤྱི་པའི་ཐོག་ལ་བསམ་མ་ཐོང་ཡག་སེ་འོ་ཡ་བསམ་ཐོང་མཁན་ཕྱོགས་ཚིག་ནོ་མུར་ཉེ་འུ་དང་ཤུ་ག་ད་དུ་གོ་དེ་འདི་རེ་ནས་བསམ་སེམས་མ་སེམས་སྡུག་བསྔལ་རོ་དུ་རུ་ཉེ་སེ། སེམས་ཕམ་དུ་རུ་ཉེ་གསུང་བ་ཡིན་པ་ལ་ཅི་འདྲ་བྱུང་ཞེས་སེམས་ལ་འཚེར་ཉེ། གཞུང་དགའ་བའི་དཔལ་ལྡན་ཕོ་བྲང་འདི། དུས་དེང་སང་ས་འོག་གཏེར་དང་འདྲ་ཉེ། གཞུང་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ཉེ་ཟེར། འབྲས་སྤུངས་རས་ཆེ། དཔོན་མི་དབང་ཉེ་མཁན་རྫོང་དཔོན་དེ་སྲིད་ཕོ་བྲང་དེ་བཞེངས་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོ་ཞེས་ཕུལ་ཡོད་ཡིན་པར། ཨི་ཅར་ཨི་ཅི་རྒྱལ་བ་དགེ་འདུན་རྒྱ་མཚོ་ཟེར། དགའ་ལྡན་ཕོ་བྲང་ཉེ་ཟེར། ཨི་ཅི་མིང་ཐོགས་མཚན་དབྱེ་སོར་རྒྱལ་བ་སྐུ་ཕྲེང་གཉིས་པ་ཟེར། ད་ཨི་ཅིག་མིང་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཟེར། རྒྱལ་བ་ལྔ་པ་འདི་ཚུར་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཉག་ཟེར་མིང་དབྱེ་ཐོགས། དེ་ད་ནི་བར་གཞུང་དགའ་ལྡན་ཕོ་བྲང་ཉེ་མཁན་ཞིག་ས་ནས་ངས་གཏེར་ནང་བཞིན་ཁྱོད་ནས་ཐོས་རྒྱུག་ཚོར་རྒྱུག་མི་ནུ་དེ་ཤོང་ཚ་ནི་ཉག་ཟེར། ཨི་ཅི་གཞུང་དགའ་ལྡན་ཕོ་བྲང་དབུ་ཁྲིད་མཁན་སུ་ཤར་ལས་ངན་ནོ་ལོ་སུའི་བཀའ་སོ་པ་ལོ་སུའི་དབང་ལོ་ཉེ་ན། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཕྲེང་རིམ་བྱོན། རྒྱལ་བ་རིན་པོ་ཆེ་རང་ཞིག་མ་གཏོགས་ལས་འགན་དེ་དབང་མི་ནུས་ཡིན་པ་རེད། སྐབས་སུ་བབ་པ་རྒྱལ་བ་རིན་པོ་ཆེ་དབང་ཡིན་མ་གཏོགས་གཞན་མི་སུ་ག་སུ་དབང་མི་ནུས་པ་ཤེས་དེ་ནི། རྒྱལ་བ་རིན་པོ་ཆེ་མར་པི་བད། པེ་ནག་པུ་ཙེ་བཀོད། ཚུལ་དེ་ཡང་བྱ་བྲལ་སེམས་ལ་མཚན་ཉིད་དབུས། རྒྱལ་པོ་ལྷ་བཟང་དབུས་ཤོག་ཐོག་ནང་། ཡག་ཐང་ལས་ཀ་ཡག་ཐང་ཅིག་བྱ་བྲལ་བ་ངོ་། སེམས་མ་བདེ་ཆ་མ་ནུ་ཐུབ་བམ་ལ་སི་ཉག་ཡང་བོད་འབངས་སྡུག་པའི་དུས་སུ་ཉེ། ལྷ་མཁའ་འགྲོ་ཀུན་ཀྱང་ཐུགས་ཀྱིས་ཁྲེལ། ད་བོད་མི་མང་སྡུག་པར་ཡུག་དུས་ཚོད་ལན་མེད་དབང་ཚ་ནི་ཉག་ལྷ་མཁའ་འགྲོ། མྱོང་སོང་ཨ་ནི་ཐུགས་ཁ་ཕོ་གདོང་གི་ཚ་ནི་ཉེ། ངག་ཞི་བོ་ཆེ། ཨ་ནི་པའི་མངོན་མཁྱེན་ནོ། ངའི་རྟོགས་པ་ནོ། ཡིན་དུས་དབུས་སྟེང་ཐོག་ངའི་ང་རྒྱལ་ཐོག་ནས་གསུང་མེད་ནས་ཉེ། ངས་དེ་ཞུ་གསུང་དགོས་སུ་ཆེ། བོད་མི་མང་ཤ་ཞུ་བ་སྡུག་ར་སུ་སྡུག་པོ་ཆེ་ངའི་ཐོར། སེལ་བའི་རྒྱུག་ཉེ་ཤ། སྟོབས་དང་ནུས་པ། མཐུ། ཤེད་ཚིག་ག་མི་ནུ། ཨི་ཅི་ལ་ངས་དེ་ཅག་མ་ནུ། སེམས་ཐུགས་ཕམ། ཨི་ཅི་ངས་གསུང་གི་ཡིན་ངས་གསུང་ཐུབ་མི་ད། ང་དེ་འདྲ་ཡིན་ཞེས་རློམ་པ་དགའ། སྟོབས་ནུས་མཐུ་ཆུང་བའི་སེམས་ལ་འཚེར། ལོ་110་ལྷག་ཙམ། གཞན་ཁོ་ནའི་ཆེད་དུ་དཀའ་བ་སྤྱད་མྱངས། ད་བོད་ཁག་མར་བོད་གཞུང་རྒྱལ་ཨ་ནི། རྒྱལ་བ་རིན་པོ་ཆེ་རྒྱལ་པོ་མར་པི་རྒྱ་ནག་མར་རྒྱང་འཕེན་མཐོང་ཡ་ད་སྟོད་མེད་ཨ་ནི་རྒྱ་གར་རྒྱ་ནག་གནས་སྐོར་བ་སྤྲང་པོའི་སྤྲུལ་པ་སྟོན། པེ་ནང་སྐུ་སྐྱེ་དེ་ཁམས་ལི་ཐང་ང་སྐུ་རྟེན་བདུན་པ་མཚུངས་ཐལ། ཨ་ནི་པེ་ནང་པའི་སྤྲང་པོ་ཚུལ་སྟོན་ཕིས། ཨ་ནི་མྱོང་ཚོར་གནས་སྐོར་ཡ་ཕེ། ད་ལྟ་བར་དུ་སྟོད་མེད། རྒྱལ་ཐེག་ནི་ལས་ཅི་ལྷག་ཏུ་གེ་ནི་ཡང་། ཨེ་ཅེ་བསྟན་པ་ཆེ་ང་ཡི་སེམས་ཅན་སྣང་ཤར་ཕན་ཐོགས་རང་གྲུབ་དཀའ་བ་ཆོད་དེ་ཕེབས་བུ་ཉན་གསུང་དུ་མ་ད། ལོ་110་ལྷག་ཙམ་གཞན་ཁོ་ནའི་ཆེད་དུ་དཀའ་བ་སྤྱད། དོན་དག་གི་ཚིག་མི་ང་ལ་བདག་འཛིན་མ་བྱས་ཀྱང་དུས་དེ་རིང་དྲན་ནས་སྐྱོ་སྣང་ཤར་ཡང་། ངའི་ན་འུ་དེ་འདི་ཡོད་ཉེ་ཤག་ནི་ཡིད་ཡ་ཡ་ངའི་འུ་ཤ་དུ་མིན་ཉེ། དེ་ཤ་ནག་ཨ་ནི་ཀ་སྐྱེ་མེད་གནས་སྐོར་ར་ཕེབས་དང་སེམས་ཅན་འགྲོ་དོན་གནང་དང་ཕྱི་ནང་ཨ་ནི་རང་ཉིད་རེ་སེམས་མཐའ་སྐྱོ་ར་སེ་ཤི་ངེ་གསུང་ཉེ། དོན་ཤེས་ན་ཀུན་རྟོག་སྒྱུ་མ་ཙམ། དོན་མ་ཤེས་ཐ་མལ་ཚུལ་གྱིས་ཆོས་ཉན། ད་ཆོས་ཀྱི་གནས་ལུགས་དོན་དག་སྙིང་པོ་དེ་ཤེས་དཀའ་ན། ད་སྙིང་པོ་ཉིད་ལ་ཟད་མི་ནུས་ཡིན་མི་རུང་ཉན་ས་དང་། ད་ཆོས་ཀྱི་གནད་དོན་མ་དཀའ་ན། ཨ་ནི་ནོར་ངོ་ཏོ་ལ་དེ་ནོར་གཏོང་དུ་མི་རུང་ཉན་ས། དོན་མ་ཤེས་ཐ་མལ་ཚུལ་གྱིས་ཆོས། དེ་ཀུན་ཀྱང་སྒྱུ་མའི་རོལ་རྩེད་ཡིན། ལ་ཕོ་རོག་སྐྱེ་ཅིག་བྱ་ར་བ། ཆོས་ཀྱི་གནད་དོན་དཀའ་ན་འདྲ་མ་དཀའ་ན་འདྲ། ཐམས་ཅད་ཨ་ནི་ང་དང་མི་རིན་ཙམ། ཨ་ནི་པའི་མིང་བཏགས་ཙམ། མིང་ཙམ་ཞིག་མ་གཏོགས་ནོར་མེད་ནས་ཉན། ཨི་ཏིན་ཏིག་མིང་ཙམ་ཅིག་ཐོག་ནས་ངས་ཨ་ནི་པའི་མི་ལུས་ཐོག་དེ་ཐབ་པོ་ཆེ་བྱ་འདྲ་བ་ཨི་ཏིན་ཏིག་ཨ་ནི་ཡ་ཡོད་རེ་ཉན་གསུང་དུ་ཡིན་པ། ཨི་ཅི་ཞུ་བྱས་ད་དུས་དེང་སང་། བྱང་ཆུབ་མ་ཐོབ་པར། ཕ་ལེན་པའི་རིང་ལུགས་འཛིན་པ་དང་། མ་འགྲོ་དྲུག་ཐར་པར་འདྲེན་པ་ལ། བུ་སྙིང་རྗེ་དེད་དཔོན་བྱེད་པར་ཤོག་ད་དེ་དུས་དེ་ཞིག་ཐོར། སངས་མ་རྒྱས་བར་དུ་རང་གི་དྲིན་ཅན་རྩ་བའི་བླ་མ་བླ་མའི་ཨ་ནི་བཀའ་སྒྲུབ་ཐུབ་པ་དང་། མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱམས་དང་སྙིང་རྗེའི་ཐོག་ཐར་པར་ཡང་འདྲེན་མཁན། དེ་ག་སྐྱེས་སུ་ཤོག་ཉག་གསུང་དུ་ཡིན་པར་ད་མ་འགྲོ་དྲུག་ཐར་པར་འདྲེན་པ་ལ། བུ་སྙིང་རྗེ་དེད་དཔོན་བྱེད་པར་ཤོག་ཉག་ང་དང་ཡང་སྨོན་ལམ་བུ་བཏབ་དགོས་སོང་། གནས་ངེས་མེད་འབྲེལ་བའི་རྣལ་འབྱོར་དང་། ལས་སྨོན་ལམ་གྱིས་འབྲེལ་བའི་སྦྱིན་བདག་རྣམས། ད་གནས་ངེས་མེད་ཉག་ད་དཔེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་འཁྲུངས་མའི་ཨེ་ཅེ་ཡིན་མར་ཉག་གང་ཕི་དུམ་ཕི་སྙིང་བོ་ནོམ་ད། རྒྱལ་བ་ཚངས་དབྱངས་རྒྱ་མཚོ་བཞུགས་མའི་ས་ཆ་ཨེ་ཅེ་མར་ཉག་ཟིག་ག་དཔེར་ན་ས་པར་གྱི་སྟོན་རྒྱུ་མི་ནུ་ཡིན་ད། རྒྱལ་ཁམས་བོད་རྒྱ་ནག་དེ་ནེ་པཱལ་མོན་ཆ་ཚང་། ཨེ་ནས་པའི་སྤྲང་པོའི་ཚུལ་བསྟན་འཁྱམས་ཕེབས་ཡང་། གནས་ངེས་མེད་ཉིན་ན་ད་ས་ཆ་ཡིད་ཉིད་ལ་དེ་སྟོན་རྒྱུ་མི་ནུ། ལས་སྨོན་ལམ་གྱིས་འབྲེལ་བའི་སྦྱིན་བདག་རྣམས། ད་ད་དེ་མི་ཞིག་ལས་ང་ཆེ། དེ་མཆོག་ཚོགས་ཕེབས་དུར་ཡིད་ནས་ང་ཚོགས་མཁན། སོག་ཡུལ་མི་མང་པ་ཡོངས་རྫོགས་ད། དཔེ་བཏང་སེ་ནག་ནག་ནས་དཔེ་བཏང་སེ་ཨ་ནི་རྒྱལ་བ་འཕགས་པ་སྤྱན་རས་གཟིགས་ཨ་ནི་སྨོན་ལམ་བཏབ། ཨ་ནི་གསོལ་བ་བཏབ། རྒྱལ་བ་རིན་པོ་ཆེ་སི་ཐུགས་སྨོན་གནང་ཡིད་པ་དེ་ཤ་མ་ཡ་མཛོ་མོ་ཡིན་པ་དང་། ཡིད་ཆེས་བསྟན་ཏེ་ལས་སྨོན་ལམ་གྱིས་འབྲེལ་བའི་སྦྱིན་བདག་རྣམས་ང་དང་ཡིན་ནའི་ཨོ་ཡག་སྨོན་ལམ་བཏབ། ས་མ་ཚོ་ནང་སྙོར། རྒྱལ་བ་རིན་པོ་ཆེ་ཐུགས་སྐྱོ་ལོ་ནི་ཡོ་ཡོ། ཨ་ནི་བྱ་བ་ཕུང་པོ་རི་སྙོར་རུ་ཡིད་དང་མྱོང་ཚོ། ཨ་ནི་སྙོར་ཡ། བསྐྱར་ནས་བསྐྱར་ནས། ཨ་ནི་སྨོན་ལམ་ཐེབས་འཁོར་དུ། ཚང་མཉམ་རྒྱས་བྱེད་པའི་རྟེན་འབྲེལ་ཡོད་སྙམ། རྟེན་འབྲེལ་ཡིན་ཡང་ཉིད་འདས་པ་ཡིན། གནས་ངེས་མེད་ཐིམ་པའི་རྣལ་འབྱོར་པ་ངས་ནི། ལས་སྨོན་ལམ་གྱིས་འབྲེལ་བའི་སྦྱིན་བདག་ ང་དང་ཚང་འདེབས་སང་འདེབས་ག་གི་ཡུག་སྨོན་ལམ་རྟེན་འབྲེལ་ནོ་ཞོ་ཉམས། རྟེན་འབྲེལ་གྱི་ཨ་ནི་སྙིང་པོ་ཆེ་ཟེར་ཉན་ནི་དད་པ་སྐྱེ་ཡུག་གི་ཞིམ་མོ་ཉན། དད་པ་ཅང་གོ་སུམ་མྱོང་ཚོགས་སི། ད་ཀ་ནུ་ཡག་གོ་སུམ་རྟེན་འབྲེལ་རྟེན་འབྲེལ་ཉན་དད་པ་ཡིན། དད་པ་ནས་ན་རྟེན་འབྲེལ་གྲུབ་པོ་རང་ཡིན་པ་དང་། པ་ཡ་སྨོན་ལམ་བཏབ་གོ་སུམ་ད་བསམ་སེམས་མི་ཁྱབ་པ་བླ་མ་འཕགས་པ་སྤྱན་རས་གཟིགས་དངོས་སུ་མི་སྤྲུལ་ཡ་ཕེབས་བམ་ད། ཧ་ཆ་དུ་ད། ང་དང་། སྐལ་བ་བཟང་པོ་ཡིན་པ་ལུང་པ་ཚོ་ཧ་ཆ་དུ་དེ་གཏོང་ལུང་པ་ཚོ། ཨོ་ཡ་ད་སངས་རྒྱས་བྱང་ཆུབ་སེམས་དཔའ་ཉིད་ཀྱི་བླ་མ་སྤྲུལ་པ་སྐུ་དངོས་གནས་ཡིན་ད་དབུ་དང་། ང་དང་། དད་པ་དངོས་གནས་སངས་རྒྱས་སྤྲུལ་པ་དབུ་དང་ཞེས་ང་དང་དད་པ་ཡིན།